ཨ་ད་རེད་མོ། ཕྱིར་ཞི་བ་ཡིན་པའི་དོན་རེད། དེ་ལ་དེ་གི་དེ་ཐ་ཀི་ཁྲོད་དེ་བཞག་ཡོང་ན་ལྟ་དགོས་གི་ར་ཆུ་བཞག་ཡོང་ན་དེ་ཡིན་ཞིག་དེ་ཡིན་པ་རེད། དེའི་ཕྱིར་ཁོང་གིས་དེ་གི་རྒྱུད་ལུང་མ་ནོར་ཟེར་རྒྱུ་རྩ་འགྲེལ་དང་མ་ནོར་ག་མ་ནོར་རྫོགས་པ་ཆེན་པོ་ལ་སྐབས་ནས་གོ་རྒྱུ་མ་རེད། འདིའི་སྐབས་ཀྱི་ལུང་དེ་ཡོད་ཀྱི་ད་ཅིག་གི་རྒྱུད་ཁྲིད་ས། འདི་རྩ་རྒྱུད་གསང་བ་སྙིང་པོ་ལ་སོགས་པ་རྒྱུད་ཀྱི་གཞུང་ལུགས་ཀྱི་བཤད་པའི་རིག་འཛིན་གོང་མ་རྣམས་ཀྱི་གཞུང་འདི་ཚོ་ལ་ལྟ་དགོས་པའི་རྟགས་སུ་གོ་དཀའ་ལ། དེར་བས་ཀྱི་ནང་གི་ད་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་རྒྱལ་བ་དབང་ཆེན་རྣམས་ཀྱི་སེམས་ཉིད་མ་གསུངས་ན་གཞི་ནས་དཀྱིལ་འཁོར་བཞི་ལ། འོ་དེ་ནི་དུར་ཁྲོད་བཞི་ལ་ན། དུ་ལུང་སྒྲུབ་བྱེད་ལ་བཞག་ཅིང་ནང་དུ་ལ་ཧ་ར་ཡི་ག་རྒྱ་ཡི་དུར་ཁྲོད་བཞི་ཡི་དཀྱིལ་འཁོར་ལ་ཡང་འོ་དེ་ནི་དུར་ཁྲོད་དུ་བཞག་བཞག་ན་དེ་དངོས་གཞི་ཆོག་བཞག་པ་ཡོད་པ་རེད། གཞི་ནས་དཀྱིལ་འཁོར་ཡིན་པའི་ཕྱིར་ན་མི་འགྲིག་གི་ཟེར་རྒྱུ་ནི་བཞག་པ་ཟེར་བ། དུ་ཡང་ལྟ་ལུགས་པ་ལ་ཆུ་བོ་བཞག་པ་འདྲ་ཟེར་ཟེར་བ་ཡོད། ལགས་སོ། ད་དེ་ནང་ནས་ཡོད་ན། ད་རུང་དེ་ཚར་མ་རེད། དེ་ནས་ཅི་དེ་དང་མ་ནོར་ཟེར་རྒྱུ་དེ་ཚོ་བླ་མ་ཀུན་གྱི་གོང་མ་རིག་པ་མི་ཤེས་པ་དེ་ཚོ་ལ་ཅིག་དགོས་དགོས་ཡ། དེ་ནས་མ་ཡིན་ནང་མ་རིག་པ་མི་འཕྲོད་པ་ཞིག་ལས་ཀྱི་འོ་དེ་བླ་མ་གོང་མ་དེ་ཚོ་གི་ཡང་རྒྱུ་ཆོས་ཤེས་ཟེར་གྱི་སྦྱང་ཡོད་ཀྱི་ཡོད་ཡ་གང་ཟེར། ཡོད། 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 རྒྱུ་མཚན་ཁྲོ་བོ་ཅན་མ་ཟེར་ད་ཚུལ་རང་གི་ཡོད་མ་ཡོད། མ་རེད་མ་རེད། རྒྱུ་མཚན་ལ་ནི་ད་རྒྱུ་མཚན་དུ། མ་རེད། རྒྱུ་མཚན་ལ་ནི་ད་དེའི་རྒྱུ་མཚན་ཀྱང་ཤེས་རིག་ཡོད་ན་ཀུན་ཏུ་བཟང་པོ་ཀུན་ཏུ་བཟང་པོ་ཀུན་ཏུ་བཟང་པོ། མ་རེད་མ་རེད། རྒྱུ་མཚན་ལ་ནི་ད་དྲི་བ་གཅིག་ཡོད་ན། དྲི་བ་གཅིག་ཡོད་ན་དེ་དྲི་བ་གཅིག་ཡོད་ན། འོ་དེ་ནི་མི་ཚེ་འབའ་བའི་ནང་ལ་ཁྱོད་ཀྱི་རིགས་ལ་མི་ཚེ་སྣང་བ་ལས་ཡང་མི་ཚེ་དམ་པ་དང་མ་དམ་པ་གང་རུང་ཡོད་པ་དེ་བཞག་པ་ཡིན་མི་ཤེས། འོ་ན་ཁྱོད་ཀྱི་ཟུར་ཕྱི་མ་དེ་གང་རེད། འོ་རྟགས་ཆ་ཚང་འདྲ་ཟིག་གོ་དགོས་རེད་ན། འོ་ན་རྟགས་ཆ་ཚང་འདྲ་ཟིག་གོ་དགོས་དེ་ཡ་ཁྱོད་མངོན་རྟོགས་རྒྱན་གྱི་རྩ་བའི་ཚིག་ཟིན་ལ་དངོས་སུ་ཟིན་པ་གང་ཞིག་ཟུར་ཕྱི་མ་འཇུག་ཅིག་རྟགས་ཟུར་ཕྱི་མ། འོ་རེད། ད་ཆོག་ཆོག། དེའི་ཚེ་ན་ཡང་ཉོན་ཡིད་ས་བོན་ནས་ཡང་ཕྱིར། ཉོན་ཡིད་ཀྱི་ས་བོན་གནས་པོ་མ་སྦྱངས་བར་དུ། ཡང་ཉོན་ཡིད་ཤེས་པ་གི་ངོ་སྤྲོད་མི་ཐུབ་ཆེ། ཨོ་ཉོན་ཡིད་ས་བོན་གནས་པོ་བག་ཆགས་ཟེར་གི་ཡོད་མ་ད་ས་བོན་ཟེར་གི་ཡོད་ས་ས་བོན་བག་ཆགས་ཤེས་པ་ཡོད་ས། ཨོ་དེ་ཡིན་ན་དེ་ཡང་ཉོན་ཡིད་གནས་འགྱུར་བ་ལ་ཟེར། ཡང་ཉོན་ཡིད་ཀྱི་ས་བོན་ཟེར་མཉམ་གྱི་སྟོབས་ཀྱིས་སྐྱོང་དགོས་ཆེ། ཨོ་ཉོན་ཡིད་ཀྱི་འགྱུར་བ་ལ། ཉོན་ཡིད་ཀྱི་ས་བོན་མཉམ་གྱི་སྟོབས་ཀྱིས་ཡང་སྐྱོང་དགོས་ཆེ། དོན་དཔྱོད་རིགས་ཤེས་ཀྱིས་དཔྱད་པ་བྱས་ཡོང་བའི་སྐབས་ན་གནས་ལུགས་མཐར་ཐུག་པ་དེ་གསལ་སྟོང་ཟུང་འཇུག་ཡིན་པར་ཁས་ལེན་གི་རེད། མ་རེད། མ་ཡིན་ན་གནས་ལུགས་མཐར་ཐུག་པ་དེ་སྟོང་ཉིད་ཡིན་པ་ཁས་ལེན་གི་རེད། གནས་ལུགས་མཐར་ཐུག་པ་དེ་སྟོང་ཉིད་རེད། རེད་ལ། ཡོངས་གཅོད་དུ་སྒྲུབ་ཀྱི་ཅང་པོ་ད་རུང་གི་ཡོད་པ་ཡིན་པ་རེད་བ། གང་ལྟར་ཡང་སྟོང་ཉིད་རེད། སྟོང་པ་བྱང་ཆུབ་པ་ལ་ད་ནི་གསར་བ་དང་མ་བྲལ་བའི་འདོད་པ་ལ་ཡིན། སྟོང་པ་བྱང་ཆུབ་པ་ཟེར་ད་ནི་དེ་ལ་དེ་འོག་གསར་བ་དང་མ་བྲལ་བའི་གསལ་སྟོང་ཟུང་འཇུག་དེ་ལ་གསར་བ་དེ་ཅི་རུང་ང་བཤད་ན་དེ་ཚོ་འདི་དང་འདི་ལ་ཁྱེད་ཀྱི་གསར་བ་དེ་ཅི་རུང་དེ་མཐའ་གཅིག་ཏུ་གཅིག་ཏུ་སྤྲོས་པ་ཟིག་ད་ནི་ཡ། ཀུན་རྫོབ་ཏུ་གསར་བ་ཟིག་ད་ནི་སྤྲོས་པ་གི་གསར་བ་ཟིག་ད་མོ་མི་དགོས་གི་ན། སེམས་ལ་མི་དགོས་ག་ད་མ་དགོས་དུས་དཔེ་ཆ་བཞག་ན་དེ་དཔལ་ལྡན་ས་སྐྱ་པའི་མིག་ལ་ཟིག་གི་ལྟ་བ་མཐར་ཐུག་པ་གཏན་ལ་འབེབས་པའི་སྐབས་གཞིར་བཟུང་ལ། དེ་ཡིན་དུས་དེའི་གནས་ལུགས་དེ་སྟོང་པ་བྱང་ཆུབ་པ་ཟིག་ད་གསལ་སྟོང་ཟུང་འཇུག་གནས་ལུགས་ཡོད་ཡོད་ཡ། ཨ་ཡ་གནས་གནས་སྐབས་མ་རེད་བ། མ་ཡིན་སོང་དུས་ད་གསལ་སྟོང་ཟུང་འཇུག་ཟེར་ཡ། དེ་ཐམས་ཅད་ཡིན་པ་ཟེར་སྟོང་ཆ་མི་སོང་ཡོད། དེ་སོང་ཡོད་ཡ། ཆོས་ཉིད་དེ་ལ་རིགས་མི་འདྲ་བ་མང་པོ་མེད་ཕྱིར། རྣམ་གྲངས་མ་གཏོགས་གང་ཅི་ནི་འདོད། དེ་ཡང་། རྣམ་གྲངས་མ་གཏོགས་གང་ཅི་བ་དེ་ཆོས། ཨོའི། དེ་ཡོད་པ་ཡིན་པར་ཐལ། ཆོས་ཉིད་དེ་ལ། དེ་སུ་ཡིན་པའི་ཆོས་ཉིད་གཅིག་དང་། དེ་སུ་ཡིན་པའི་ ཆོས་ཉིད་ཆོས་ཅན། ཇོ་བོ་ཡིན་ན་བདེ་གཤེགས་སྙིང་པོ་ཡིན་པས་མ་ཁྱབ་པར་ཐལ། བདེ་གཤེགས་སྙིང་པོ་མ་ཡིན་ལ་བདེ་གཤེགས་སྙིང་པོ་ནང་དུ་བསྡུ་དགོས་པའི་ཆོས་ཉིད་ཀྱི་ཡོད་ཕྱིར། ཆ་གཉིས་ཡོད་ཀྱང་། གདམས་ངག་ཁོ་རང་གི་རང་སྟེང་ནས། ཡ། སྒྲ་ཡིན་པར་ཁས་ལེན་མི་ཐུབ་པ་ཡིན་པའི་ཕྱིར། སྒྲ་ཡིན་པ་ཁས་ལེན་ཐུབ་མ། སྒྲ་ཡིན་པ་ཁས་ལེན་ཐུབ་མ། གང་བྱ་མ་ཡིན་པ་དེ་ཁྱོད་ནི་མཉམ་བཞག་ངོ། མཉམ་བཞག་ངོ་ཁྱོད་དོན་ལྟ་ཞིག་སྤང་བྱ་ཡིན་ཏེ་རྒྱུ་དུས་ཀྱི་ཕན་ཆད་དེ་ཕན་ཆད་དུས་ཐོག་གི་ངོ་བོར། རྟོག་པ་དེ་བཀག་རྟོག་པ་དེ་གཉེན་པོའི་ཕྱོགས་སུ་བཀག་ཟེར་བ་རེད། ཁྱོད་ཀྱི་འདིར་གཉེན་པོ་དང་སྤང་བྱ་གཉིས་པོ་དེ་རྒྱུན་གཅིག་གོ་ཡིན། ཨ་རེ་ལགས་འདི་ལ་སོང་ཐལ་ན། དེ་གོམས་རྒྱུ་དང་མ་འགྲོ་གོམས་པའི་སྟོབས་ཀྱིས་ཟེར་བ་ན། གོམས་པའི་སྟོབས་ཀྱིས་ཁོ་རང་གོམས་པའི་སྟོབས་ཀྱིས་དཔེར་ན་འོ་ཤ་གི་སློབ་སྦྱོང་ཡོང་དུས་མཁས་པ་ཆགས་ཡོང་དུས་ཁུར་གྱིས་སྔར་གྱི་མི་མཁས་པ་དེ་མཉམ་དུ་ཐོབ་མིག་དེ་སྤངས་སོང་རེད། དེ་མི་སྤངས་ཀྱང་དེ་དེ་རྗེས་སུ་མ་འདྲ་ཡང་ཤེས་རབ་གོང་འོག་ཅེས་སོང་རེད། འོ་ཡོ། ད་དེ་འདྲ་བའི་དེ་འདྲ་རེད་ལ། དེ་མི་ཟེར་ཨ་རེད་ལ། ཨ་རེད་ལ། རེད་ན། དེ་ནི་མི་རྟོག་པའི་ཡེ་ཤེས་ཤིག་སྦྱོར་ལམ་ཆོས་མཆོག་ཆེན་པོ་བརྒྱད་ལྡན་གྱི་གང་ཟག་གི་རྒྱུད་ལ་སྐྱེ་མ་མྱོང་བས། སྐྱེ་མ་མྱོང་རེད་ལ། རེད་ལ། ཨོ་ཡ། ད་ཡིན་དུས་ཡ། བྱང་སེམས་མཐོང་ལམ་པའི་རྒྱུད་ལ། ཨོ་དུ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 ། བྱང་སེམས་མཐོང་ལམ་པའི་རྒྱུད་ལ་ཡ། མཐོང་ལམ་མཉམ་བཞག་ཡེ་ཤེས་ཡ་སྐྱེ་མ་མྱོང་བ། བྱང་སེམས་མཐོང་ལམ་པའི་རྒྱུད་ལ་ཡ་མཐོང་ལམ་མཉམ་བཞག་ཡེ་ཤེས་སྐྱེ་མ་མྱོང་བ་དེ། བྱང་སེམས་མཐོང་ལམ་པའི་རྒྱུད་ལ་མཐོང་ལམ་རྗེས་ཐོབ་ཡེ་ཤེས་སྐྱེ་མྱོང་བས། ཨ་ལ། སྐྱེ་མྱོང་ས་དང་མ་མྱོང་ས། ཨོ་ཡ། བྱང་སེམས་མཐོང་ལམ་པ་ཡིན་ཞིང་མཐོང་ལམ་རྒྱུད་ལ་སྐྱེ་མ་མྱོང་ས་ཟེར་ཡོད་རེད། མཐོང་ལམ། ཨ་ལ། ཨོ་ཡ། ཨོ་ཡ་མཐོང་ལམ། བྱང་སེམས་མཐོང་ལམ་པ་ཡིན་ན། བྱང་སེམས་མཐོང་ལམ་རྒྱུད་ལ་སྐྱེ། བྱང་སེམས་མཐོང་ལམ་པ་ཡིན་ན་རྒྱུད་ལ་མཐོང་ལམ་སྐྱེ་བས་མ་ཁྱབ་པ། བྱང་སེམས་སྒོམ་ལམ་པ་ཡིན་ན་ཡང་ཁྱོད་ཀྱི་རྒྱུད་ལ་སྒོམ་ལམ་སྐྱེ་བས་མ་ཁྱབ་པ། སྒོམ་ལམ་པ་ཡིན་པའི་ཚད་ཀྱང་། སྒོམ་ལམ་པ་ཡིན་པའི་ཚད་དེ་ནི། སྒོམ་ལམ་པ་ཡིན་ཚེ་རང་རྒྱུད་ལ་སྒོམ་ལམ་རྒྱུད་དུ་བསམ་པའམ་རང་རྒྱུད་གཅིག་གི་ཁོ་ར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 ། ད་ཁོ་ཙམ་གྱིས་རང་ལ་ལྟ་ན་ཡ་སངས་རྒྱས་འཕགས་པ་ཆོས་ཅན། ཁྱོད་བྱང་སེམས་སྒོམ་ལམ་པ་ཡིན་པར་ཐལ། འདོད་ད་ཡ། རང་དང་རྒྱུད་གཅིག་ཏུ་གྱུར་པའི་གང་ཟག་ཅིག་གི་རྒྱུད་ལ་སྒོམ་ལམ་སྐྱེ་མྱོང་བའི་ཕྱིར། འདོད་ད། རྒྱུད་གཅིག་ཏུ་གྱུར་པའི་གང་ཟག་ཅིག་ཡོད་པར་ཐལ། སངས་རྒྱས་འཕགས་པ་དང་རྒྱུད་གཅིག་ཏུ་གྱུར་མེད་ཨ། ཨོ་ཡ། བྱང་སེམས་མཐོང་ལམ་པ་དང་རྒྱུད་གཅིག་ཏུ་གྱུར་ཨ་ཡོད། ཨོ་ཡ། ཁྱོད་དང་རྒྱུད་གཅིག་ཏུ་གྱུར་པའི་གང་ཟག་དེ་རྒྱུད་ལ་མཐོང་ལམ་སྐྱེས་ན་ཁྱོད་མཐོང་ལམ་པ་ཡིན་པས་ཁྱབ་པ། ཨོ་ཡ། སྐྱེས་ན་སྐྱེས་ན། སྐྱེས་ན། ཁྱབ་ཐལ། འདོད་ད། འོ་ཚ། སྒོམ་ལམ་པ་ཁྱབ། སྒོམ་ལམ་ས་གཉིས་པ་པ་ལའང་ཁྱབ་མེད་ཞིག་ཨོ། ཁྱོད་དང་རྒྱུད་གཅིག་ཏུ་གྱུར་པའི་ཁྱོད་ཀྱི་རྒྱུད་ལ། ཁྱོད་ཀྱི་རྒྱུད་ལ། ཁྱོད་དང་རྒྱུད་གཅིག་ཏུ་གྱུར་པའི་གང་ཟག་གི་རྒྱུད་ལ་ཅི་ཡོད་པ། ཡ། ཟུར་གཉིས། ཁྱོད་ཀྱི་རྒྱུད་ལ་མཐོང་ལམ་ཡོད་པའམ་ཟེར། ཡོད་པའམ་ཟེར། ཁྱོད་ཀྱི་རྒྱུད་ལ་མཐོང་ལམ་ཡོད་པའམ། ཁྱོད་དང་རྒྱུད་གཅིག་ཏུ་གྱུར་པའི་གང་ཟག་གི་རྒྱུད་ལ་མཐོང་ལམ་སྐྱེས་མྱོང་ངམ། དེ་ནི་གང་རུང་། ཁྱབ་པ་དང་། ཁྱབ་པ་དང་། ད་ཁྱོད་ཀྱི་རྒྱུད་དུ་མདོར་ན་བྱང་སེམས་མཐོང་ལམ་པ་ཆོས་ཅན། ཁྱོད་བྱང་སེམས་མཐོང་ལམ་པ་ཟེར་དགོས་པ། མཐོང་ལམ་སྒོམ་ལམ་པ་ཆོས་ཅན། ཁྱོད་བྱང་སེམས་མཐོང་ལམ་པ་ཡིན་པར་ཐལ། ཁྱོད་ཀྱི་རྒྱུད་ལ་མཐོང་ལམ་ཡོད་པའམ། ཁྱོད་དང་རྒྱུད་གཅིག་ཏུ་གྱུར་པའི་གང་ཟག་གང་རུང་བ་ཞིག་གི་རྒྱུད་ལ་མཐོང་ལམ་སྐྱེས་མྱོང་བ་གང་རུང་ཡིན་པའི་ཕྱིར། དོ་ད་རྟགས་ཁས། ཨོ་ཡ། ཞི་མོ་ཤི་ད་ཡིན་ན། ཤི་ད་ཡིན་ན། དོ་ད། ཚ་རེ་རྒྱབ་ཀྱི་ཚ་གཉིས་རེ་ཅིག་གོ་རེ་ན་ལ། ཚ་ཁ་རེ་རེ་རྒྱབ་ཀྱི་ཁོང་རེ་ལ་ཚ་རེ་རྒྱབ། དང་པོ་ལྟ་མིན་ན་ཚ་རེ་རྒྱབ། དོ་མ་ལ་མ་གི་ར་ཁོང་རེ། ཡ་ལ་ད་ཤོག་ད་ཁོ་མཐོང་ལམ་པ་ཡིན་པས། ཡིན་ཏེ་ར། ཁྱོད་མཐོང་ལམ་པ་ཡིན་ཏེ། འདིར་བཞག་ད་ཁྱོད་ཀྱི་རྒྱུད་ལ་ཐེག་ཆེན་མཐོང་ལམ་ཡོད་པའམ། ཁྱོད་དང་རྒྱུད་གཅིག་ཏུ་གྱུར་པའི་གང་ཟག་གི་རྒྱུད་ལ་ཐེག་ཆེན་མཐོང་ལམ་སྐྱེས་ཟིན་པ། མི་ཟེར་ཡ། ཟུར་ད་མ་ཟེར་དེ་རེད། ཁ་ཁ་ཁ་ལ་མ་ཐོབ་པ། ཡ་ལ་ད་ཐེག་ཆེན་སྒོམ་ལམ་གྱི་ལ་མ་ཐོབ་པ། ཨ་རོ་ད་ཁྱེད་རང་། དེ་ཚོ་གཅིག་པ་རེད། དྲི་བ། དེའི་རྗེས་སུ་རེད། དེའི་བར་དུ་རེད། ཙམ་གྱིས་ཟེར་གྱི་དེ། དེའི་མཇུག་ཐོག་དེ་མ་ཐག་ཏུ། དེའི་མཇུག་ཐོག་དེ་མ་ཐག་ཏུ་བསྒྲུབ་བྱ་གྲུབ་པ་མ་ཡིན་པ་དེ། དེའི་མཇུག་ཐོག་དེ་མ་ཐག་ཏུ། ཡ་ཁྱབ་པ་གྲུབ་པའི་རྟོག་པ་ཚད་མ་རྒྱུད་ལ་སྐྱེས། དེའི་རྗེས་སུ་གཟོད། མ་ཁྱབ་མ་ཁྱབ། བསྒྲུབ་བྱ་རྟོགས་པའི་འཇུག་པ་ཚད་མ་རྒྱུད་ལ་སྐྱེས། ཙམ་གྱིས། ཙམ་གྱིས་མ་ཟེར་གོ། དེ་མ་ཐག་ཏུ་མི་སྐྱེ་བར་ཐལ། དེའི་བར་དུ་ཡང་བློ་གཞན་གྱི་བར་དུ། ཆོག་ཆོག་དེའི་རྗེས་ན་ཤེས་རབ་ཆོས་ཅན་སྐྱོན་མེད་པར་ཐལ། ཡ་དེ་རེད་ཡ་དེ་རེད་དེ་ཁུར་གྱི་ཡ། བསྒྲུབ་བྱ་རྟོགས་པའི་དེ་མ་ཐག་ཏུ། དེའི་རྗེས་ན་དེ་ལ་ཤེས་རབ་ཆོས་ཅན་སྐྱོན་མེད་པའི་ཕྱིར། དེ་མ་ཐག་ཏུ་ཟེར་ཡ་མ་རེད་གོ། རྟགས་བཀོད་པ་ཙམ་གྱིས་ཟེར། ཙམ་གྱིས་ཟེར་ཆོག་གི་ཆོག་གི་ཆོག་གི་རེད་པ་རེད་པ་རེད་པ། མི་སྐྱོན་མི་སྐྱོན་མི་སྐྱོན། ཙམ་སྒྲ་དེ་གི་དེ་མ་ཐག་ཏུ་མི་དགོས་ནི། ཡིན་ན་ཡང་དེ་མ་ཐག་ཏུ་མི་དགོས། རེད་ལ་ཡ་རེད་ཡ་རེད་རེད། ར་གཞུང་གི་གསུང་རེད། དེ་གི་དེ་གི་ཡ་རྟགས་ཞིག་དང་པོ་འཇུག་རེད་ལ་ཡ་ཡ་རེད། སྒམ་པོ་བསྟན་འཛིན་གྱི་སྐབས་ཅི་མེད། ང་སྒམ་པོ་བསྟན་འཛིན་གྱི་སྐབས་ཅི་མེད་གོ་གི་རེད། བླ་མ་རིག་འདིར་གི་དེར་མི་ཆོག་གསུངས་ཟེར། ཨོ་ཡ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 ། ད་ང་དེ་དང་མི་འགྲོ་རེད། སྤྱིར་བཏང་འདི་མོ་ཟེར་ཡ་ལ། ཁྱེད་ཀྱི་ཟེར་གྱི་ཡོང་དེ། གང་རེད་ཟེར་དུས་ཀྱི་ཁྱེད་ཀྱི། གཞུང་གི་སྟེང་ནས་བསམ་བློ་བཏང་ན་འདི་མི་བཟོ་ག་ལ། ཨོ་ཡ། ཤེས་རབ་སྔོན་འགྲོ་ཅན་གྱི་གང་ཟག་དབང་རྣོན་གཅིག་དང་། ཨོ་ཡ། ཨོ་ཡ་དེ་ནི་ཐབས་སྔོན་འགྲོ་ཅན་གྱི་བྱང་ཆུབ་སེམས་དཔའ་དབང་རྟུལ་ཞིག་སྤྱིར་བཏང་གི་གཞུང་གི་དབང་དུ་བྱས་ན་དེ་ལྟར་རྣམ་པ་གཉིས་ཡོད་ཕྱིར། ཨོ་ཡ། དེ་མེད་ཡ་ཡིན་པར་ཐལ། དེ་ནི་ཡ་ཐབས་སྔོན་འགྲོ་ཅན་གྱི་བྱང་ཆུབ་སེམས་དཔའ་དབང་པོ་རྟུལ་པོ་ཞིག་གིས་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ཨོ་ཡ། ཡ་སེམས་བསྐྱེད་རྒྱུད་ལ་སྐྱེས་ཟིན་པའི་རྗེས་སུ། དེ་ནི་ཡ་སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལ་སྐྱེས་མཁན་གྱི་གང་ཟག་ཞིག་མེད་ཕྱིར། དེ་མེད་ན་ད། གཞུང་གཞིར་བཞུགས་ར། ཨོ་ཡ་དེ་ནི་ཡ་ཐབས་སྔོན་འགྲོ་ཅན་གྱི་བྱང་ཆུབ་སེམས་དཔའ་ཡིན་མིན་གྱི་ཚད་ཅིག་ཡོད་ཕྱིར། ཐབས་སྔོན་འགྲོ་ཅན་གྱི་བྱང་ཆུབ་སེམས་དཔའ་ཡིན་མིན་གྱི་ཚད་ཅིག་དང་པོ་གཞན་དོན་དུ་ལོག་བྱང་བགྲོད་པར་ལོག་བྱང་བགྲོད་པར་དམ་བཅས་ནས་དེ་ནས་སྟོང་ཉིད་ལ་དཔྱད་པ་ཞུགས་ནས་འདིར་ཡོད། དེ་ནས་གཞི་ནས་བྱང་ཆུབ་སེམས་ཁས་ལེན་པ་རྒྱུད་ལ་སྐྱེ་མཁན་དེ་ཐབས་སྔོན་འགྲོ་ཅན། ལགས་སོ་ལགས་སོ་དེ་ལ། ཡོད་ཁ་ན། ཡ་ཨོ་ཡ། ཕྱོགས་ཆོས་གྲུབ་ལ། ཁྱབ་པ་གྲུབ་དགོས་ས་གི་སྐོར་བ་ཡོད་ཕྱིར། དེ་ནི་གང་ཟག་དེ་ཆོས་ཅན། ཁྱོད་ལ་ཡོད་སྦྱོར་བ་དེར་སྐོར་གྱི་ཕྱོགས་ཆོས་གྲུབ་པར་ཐལ། ཚ་མ་གྲུབ་པ་དེར་དེ་སྒྲུབ་ཀྱི་ཤེས་འདོད་ཆོས་ཅན་སྐྱོན་མེད་མེད་ཕྱིར། ཚ་མེད་པ་དེར་དེ་སྒྲུབ་ཀྱི་རྟགས་དེ་བཀོད་པ་ཙམ་གྱིས་དེ་བསྒྲུབ་བྱ་གྲུབ་འགྲོ་བ་མ་ཡིན་པའི་ཕྱིར། ཨོ་ཡ་ད་ཨོ་ཡ་ཡ་ཆེ། ཨོ་ཡ་ཨོ་ཚ་མི་འགྲོ་བ་ཡིན་པ་དེར་དེ་ནི། ཨོ་ཡ། བྱང་སེམས་མཐོང་ལམ་པ་དེ། འོ་ན་བྱང་སེམས་མཐོང་ལམ་པ་དེའི་རྒྱུད་ལ། དེ་ནི་མཐོང་ལམ་མཉམ་བཞག་ཡེ་ཤེས་སྐྱེ་བའི་སྐབས། ད་དེ་བ་ནི་ཁྱི་མོ་ཁྱི་ལ་སྐྱེ། ཨོ་ཡ། འོ་རྟེན་འབྲེལ་ཡིན་པར་རྟོགས་པ་ལ། ཕྱོགས་ཆོས་རྟོགས་པ་ལ། རྟེན་འབྲེལ་ཡིན་པར་རྟོགས་པ་ལ། དེ་ནི་བརྩེ་བ་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ། མི་དགོས་ཤིག་མི་དགོས་ག་མི་དགོས་སོང་ན་ཡ། རྟེན་འབྲེལ་ཡིན་ན། ཡ། སྟོང་ཉིད་ཡིན་པའི་སྤྲོས་བྲལ་ཡིན་པའི་ཁྱབ་པ་རྟོགས་པ་ལ་ཡང་། དེ་ནི་བརྩེ་བ་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ། མི་དགོས་ཕྱིར་འདོད་པ་ལ་ལྟ་མ་ཟེར། སྤང་བྱ་ཡིན་པར་ཐལ། སྦྱོར་ལམ་དྲོད་སོགས་བཞི་པོ་དེ་ཡང་སྤང་བྱ་ཡིན་པར་ཐལ། རེད་རེད། སྦྱོར་ལམ་དྲོད་སོགས་བཞི་པོ་ཆོས་ཅན་སྤང་བྱ་ཡིན་པར་ཐལ། ཡིན་པར་ཐལ། སྟོབས་རྐྱེན་དང་མ་འགྲོ་གོམས་པའི་སྟོབས་ཀྱིས་གཞན་རིག་ཡིན་པའི་ཆ་དེ་སྟོབས་འགྲོ་བའི་ཕྱིར། གཞན་རིག་ཡིན་པར་ཐལ། གཞན་རིག་ཡིན་པར་ཐལ། ཚར་གཅིག་རྟོགས་པ་མ་ཡིན་པར་ཐལ། རྟོག་པ་ཡིན་ཞེན་རིག་མིན་ཟེར། རྟོག་པ་དང་ཞེན་རིག་གཉིས་པོ་ལ། རྟོག་པ་ཡིན་པའི་ཕྱིར། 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 བཅུ་དྲུག་རྟོག་པ་ལ་ངེས་པར་དུ་བརྩེ་བ་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་དགོས་རྣམ་འགྲེལ་བཏང་ཡིན་མི་དགོས་རེད། དེ་རྣམ་འགྲེལ་ངོ་མ་འོ་དེ་རེད། འོ་ཡ་དེ་ནས་ག་བ་ཅི་ཅང་། 16 ཡིན་ཏེ་རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་སྦྱོར་བ་དེར་ཀུན་གྱི་ཕྱོགས་ཆོས་རྟོག་པ་ལ། དེ་ནས་བརྩེ་བ་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་མི་དགོས་ཕྱིར། རྟོག་པ་ལ། རྟེན་འབྲེལ་ཡིན་པར་རྟོགས་པ་ལ། རྟེན་འབྲེལ་ཡིན་པར་ཅི་ཕྱིར། ད་མི་དགོས་ག་ལ། དེ་ནས་རྟེན་འབྲེལ་ཡིན་ན་16 ཡིན་པའི་ཁྱབ་པ་རྟོགས་པ་ལ། ཨ་ནི་ངེས་པར་དུ་བརྩེ་བ་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ། ད་ལྟ་སྐྱེ། 16 རྟོགས་དགོས་པ། 16 རྟོགས་དགོས་ཕྱིར། མཐོང་ལམ་མཉམ་བཞག་ཡེ་ཤེས་ཆོས་ཅན། ཨོ་ཧོ། མཐོང་ལམ་པའི་རྒྱུད་ལ་སྐྱེ་བའི་མངོན་རྟོགས་ཡིན་པར་ཐལ། མཐོང་ལམ་མཉམ་བཞག་ཡེ་ཤེས་ཚར་ཡ། ཚར་ཡ་ལ། ད་ཚར་ཡ། ད་མཐོང་ལམ་མཉམ་བཞག་ཡེ་ཤེས་ཆོས་ཅན། ཁྱོད་བྱང་སེམས་མཐོང་ལམ་པའི་རྒྱུད་ལ་སྐྱེ་བར་ཐལ་ཟེར་ན། ཡེ་ཤེས་བསྐྱར་དུ། མཐོང་ལམ་མཉམ་བཞག་པའི་རྒྱུད་ལ་སྐྱེ། རྗེས་ཐོབ་པའི་རྒྱུད་ལ་མ་སྐྱེ་ཟེར་གྱི་མ་ཡིན་པར་ཐལ། རྗེས་ཐོབ་པའི་རྒྱུད་ལ་མ་སྐྱེ་ཟེར་གྱི་མ་ཡིན་པར་ཐལ། རེད་རེད་རེད། ད་རྫས་ཕྱི་རྫས་ཕྱི་ཡིན་པའི་རྒྱུ་མཚན་ནི་ཟེར་གོ། རྫས་ཕྱི་བསྐྱར་དུ། བསྐྱར་དུ། ཨོ་ཡ། རྗེས་ཐོབ་པའི་རྒྱུད་ལ་མ་སྐྱེ། མཉམ་བཞག་པའི་རྒྱུད་ལ་སྐྱེ་ཟེར་གྱི་མ་ཡིན་པར་ཐལ། ངེད་ཅག་གི་རྫས་ཕྱི་མ་ཡིན་པར་སྒྲུབ་འཇུག་ཟེར་རྒྱུ་དེ་ཡིན་གོ། ཨོ་ཡ། ད་དེ་ཡིན་ཁྱེད་རང་དེ་ག་ལེ་ཡོང་དུས་ད། མཐོང་ལམ་མཉམ་བཞག་ཡེ་ཤེས་ཆོས་ཅན། ཁྱོད་བྱང་སེམས་མཐོང་ལམ་པའི་རྒྱུད་ལ་ཡོད་པར་ཐལ། བྱང་སེམས་མཐོང་ལམ་པ་ཆོས་ཅན། ཁྱོད་ཀྱི་རྒྱུད་ན་མཐོང་ལམ་མཉམ་བཞག་ཡེ་ཤེས་ཡོད་པར་ཐལ། ཨོ་ད་དེ་རེད། མཐོང་ལམ་པ་ཡིན་ལ། མཉམ་བཞག་ཡེ་ཤེས་ཡོད་མེད་གཉིས་ཡོད། མཉམ་བཞག་ཡེ་ཤེས་ཀྱི་ཟེར། ཨོ་ཡ། མཐོང་ལམ་པའི་རྒྱུད་ལ་ཡོད་པར་ཐལ་ཅི་ལྟ་བུ་རོ། ད་ཟེར་དོ་རེད་ཨ་ལ། དེ་ནི། ད་དུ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 ། ད་ག་ལེ་ཡིན། ད་ག་ལེ་ཡིན། ཨོ་ཡ། བྱང་སེམས་མཐོང་ལམ་པའི་རྒྱུད་པའི། ཨོ་ཡ། ཨ་ལ། ཨ་ལ། ཨོ་ལགས་སོ་ཡ། ཨོ་ཡ་ལ། དེ་ཡོད་པར་ཐལ། དེ་ཁྱབ་པར་ཐལ། ཀུན་རྫོབ་བདེན་པ་ཡིན་ན། རྟོག་དཔྱོད་ཚད་མའི་ངོར་མ་གྲུབ་པའི། ག་བ་རྟེན་འབྲེལ་ཡིན་པར་རྟོགས་པ་ལ། ཨོ། དེ་ནས་ཡང་གཞན་དོན་དོན་གཉེར་གྱི་བློ་སྔོན་དུ་འགྲོ། ཅིའི་ཕྱིར། ས་ད་མི་དགོས་ག། མི་དགོས། ཨོ་ཡ། ད་སྦྱོར་བ་དེ་སྐོར་གྱི་ཕྱོགས་ཆོས་རྟོགས་ཚུལ་ཏེ། སྦྱོར་བ་དེ་སྐོར་གྱི་རྟགས་དེ་རྟགས་གཞི་ཆོས་ཅན་གྱི་སྟེང་དུ་འགོད་ཚུལ་དང་དུ་མར་ཡོད་པ་ཉིད་དུ་ཚད་མས་ངེས་ཚུལ་ཏེ། མེད་པ། ད་འདོད་ཆོས་ཅན་གྱི་སྟེང་དུ་རེད་ད། ཤེས་འདོད་ཆོས་ཅན་མེད། དེ་ལ། ཀ་བ། གཞན་དོན་དོན་གཉེར་གྱི་སྙིང་རྗེ་སྔོན་དུ་མ་སོང་བའི་གང་ཟག་གི་རྒྱུད་ལ་ཀ་བ་སྤྲོས་བྲལ་ཡིན་མིན་ལ་ཤེས་འདོད། མེད། དེའི་ཕྱིར་ཤེས་འདོད་ཆོས་ཅན་མེད་ཟེར། ཆོས་ཅན། དེ་སྒྲུབ་ཀྱི་ཆོས་ཅན་ཡིན། ཁྱོད་དེ་སྒྲུབ་ཀྱི་བསྒྲུབ་བྱའི་ཆོས་དེ་ཡིན་མིན་ལ་ཤེས་འདོད་ཡོད་ན། དེ་སྒྲུབ་ཀྱི་ཤེས་འདོད་ཤེས་འདོད་ཆོས་ཅན་སྐྱོན་མེད་ཡིན། མི་དགོས་པ། ཤེས་འདོད་ཆོས་ཅན་སྐྱོན་མེད་ཡིན་པའི་ཚད་བཞག། ཤེས་འདོད་ཆོས་ཅན་སྐྱོན་མེད་ཡིན་པའི་ཚད་དེ། ད་ལ་ཟེར་གི། ད་མ་རེད་མ་རེད། ཁུ་རུ་ཁུ་རུ་མིན་ན་ཅི་འདོད་ད། ཁུ་རུ་ཁུ་རུ། རྒོལ་བ་དེ་ད་ག་ལེ་ཡིན་ཆ་མ་རེད། བསྒྲུབ་བྱའི་ཆོས་དེ་ལ། ཁྱེད་རང་རང་གི་ཁ་ཁ་མེད་དེ་རེད། དེའི་སྟེང་ནས་ངེད་གཉིས་ཀྱིས་ཧ་ར་བྲིས། འགོད་ཚུལ་དང་མཐུན་པར་ཡོད་པ་ལ་དོན་འགྱུར་གྱི་ཐེ་ཚོམ་ཞུགས་པ་ཞིག་དགོས། འགོད་ཚུལ་དང་མཐུན་པར་ཡོད་པ་ལ་དོན་འགྱུར་གྱི་ཐེ་ཚོམ་ཞུགས་པ་ཞིག་དགོས། དེ་དེ་རེད་དེ་རེད། དེ་རེད་དེ་རེད། ཕལ་ཆེར་སྤྲོས་བྲལ་ཡིན་ལས་ཆེ། དེ་ཙམ་གྱིས་མི་འགྲིག་རེད། ཡིན་ལས་ཆེ་ཟེར་ན། དོན་འགྱུར་གྱི་ཐེ་ཚོམ་མ་རེད་ལ། དེ་ག་ལས་ཆེ་དེ་དེ་རེད་གཏོང་གི། དེ་རེད་མ་ཡིན་དེ་ལ་བ་རེད་ར་མི་ནི། ཨོ་ཡ། ཡོད་ཤར། ཡ། ཆར། ད་ནི་ཆར། དངོས་པོ་ངོ་སྤྲོད་པའི་ཆོས། སྒྲ་ཆོས་ཅན། སྒྲ་ཆོས་ཅན། དོན་བྱེད་ནུས་པའི་ཁོ་རིགས་པའི་ངོར་གྲུབ་པ་ཡིན་པའི་ཕྱིར། རིགས་པའི་ངོ་ལ་གྲུབ་པའི་ཕྱིར་ན་གོ་རྒྱུ་འདུག་དྲིས་པ་དྲིས་པ་རེད་ད། དྲིས་པ་དྲིས་པ། རིགས་པ་གང་བཞག་འདུག་དྲིས་པ་བཞག་འདུག་ད། རིགས་པའི་ངོ་ལ་གྲུབ་པའི་ཕྱིར་ན་གོ་རྒྱུ་འདུག་འོ་དེ་ལ་རིགས་པ་དེ་ལ་གཅིག་ཏུ་སྒྲིལ་བཞག་དགོས་ཡ། གཅིག་ཏུ་སྒྲིལ་གྱི་ངོ་ལ་གྲུབ་པའི་ཕྱིར་ན་གོ།